བོད་སྐད་དུ་ཚིག་ངན་པ་གྲགས་ཆེ་ཤོས་ཤིག་ནི་སྐྱག་པ་ཟོ་ཟེར་བ་དེ་ཡིན་རྒྱུ་རེད། སྐྱག་པ་ནི་བཟའ་བཏུང་གི་སྙིགས་རོ་ཡིན་ཞིང་། བཤང་ལམ་བརྒྱུད་ལུས་པོ་ནས་འདོར་དགོས་པ་ཞིག་ཡིན་པས། དེ་ལ་ང་ཚོ་ཚང་མས་སྐྱུག་བྲོ་བོ་དང་མི་གཙང་བ་བརྩི་ཡི་ཡོད། སྐྱག་པ་དང་དོན་གཅིག་གི་ཚིག་གམ་མིང་གི་རྣམ་གྲངས་ཀྱི་དཔེ་འགའ་ཞིག་བགྲངས་ན་འདི་ལྟར་ཏེ། བཙོག་པ། མི་གཙང་བ། འདོར་བྱ། རྟུག་པ། དྲི་ཆེན། བྲུན། བཤང་བ། ལྟོ་སྙིགས། ཟོ་ཞེས་པ་ནི་བྱ་ཚིག་ཟ་བ་ཡི་སྐུལ་ཚིག་ཡིན། གཞན་གྱི་སྤྱོད་པ་དང་བྱ་བ་ལ་སྐྱོན་འདོན་པ་དང་མི་དགའ་བའི་རྣམ་པ་སྟོན་པའི་ཚུལ་དུ་རྩེད་མོ་དང་སྦྲགས་ནས་སྐྱག་པ་ཟོ་ཟེར་སྲོལ་ཡང་ཡོད། བོད་དུ་གནས་པའི་དེང་དུས་ཀྱི་གཞས་པ་གྲགས་ཅན་ཨོ་ལོ་ཞེས་པ་ཡིས་སྐྱག་པ་ཟོ་ཟེར་བའི་གཞས་ནང་དཔེ་34་དྲངས་འདུག་ངས་གཞས་དེ་ཚར་ཁ་ཤས་ལ་ཡག་པོ་ཉན་ཏེ་དཔེ་15་ཚིག་ཏུ་ཕབ་ཡོད། སྤྱི་ཚོགས་ནང་དཀྲོག་གཏམ་འདྲ་མི་འདྲ་བཟོས་ནས་འགྲོ་མཁན་ཚོ་སྐྱག་པ་ཟོ། མདུན་ལ་གཅིག་རྒྱབ་ལ་གཅིག་གདོང་གཉིས་སྟོན་མཁན་ཚོ་སྐྱག་པ་ཟོ། ཇུས་གཏོགས་ལ་བྱེད་ངན་མེད་པའི་ལས་མེད་ཁྱོད་ཚོ་སྐྱག་པ་ཟོ། དྲིན་ལན་ལ་ལོག་འཇལ་བྱེད་མཁན་ཁྱི་སྤྱང་ཁྱོད་ཚོ་སྐྱག་པ་ཟོ། ཉམ་ཆུང་ལ་དབང་ཡོད་དཔོན་པོའི་རྐུབ་ལྡག་འདོད་མཁན་ཚོ་སྐྱག་པ་ཟོ། སོ་སོར་མིང་ཏོག་ཙམ་སླེབས་དུས་ལར་རྒྱ་བརྗེད་བཅུག་མཁན་ཚོ་སྐྱག་པ་ཟོ། མི་རྒྱུ་ལ་ཁ་བསླུས་རྒྱག་མཁན་ཇག་རོགས་ཁྱོད་ཚོ་སྐྱག་པ་ཟོ། རོགས་པའི་རྒྱབ་ལ་གྲི་འཛུགས་མཁན་དེ་ཚོ་ཡང་སྐྱག་པ་ཟོ། རྒྱུ་དང་དབང་ཆ་ལ་བརྟེན་ནས་སྤུན་མཆེད་བརྩི་མཁན་ལ་སྐྱག་པ་ཟོ། མི་རིགས་ཀྱི་ལར་རྒྱ་མེད་པའི་མི་དེ་ཚོ་སྐྱག་པ་ཟོ། མི་འགལ་དུས་རྡོག་རྫིས་གཏོང་མཁན་སྐྱག་པ་ཟོ། ལྷག་པ་ཕྱོགས་ག་བར་བརྒྱབ་ན་རྒྱུགས་འགྲོ་མཁན་ཁྱོད་སྐྱག་པ་ཟོ། དངུལ་དཀོར་རང་བསམ་བྱས་སྡོད་མཁན་སྦྱིན་བདག་གཞན་ལ་སྐྱག་པ་ཟོ། བདེན་པའི་ལས་བྱེད་དུས་རྟག་པར་བཀག་འགོག་བྱེད་མཁན་སྐྱག་པ་ཟོ། རིག་གཞུང་དང་རིག་གནས་གཏོར་བཤིག་གཏོང་མཁན་གྲས་པོ་སྐྱག་པ་ཟོ། གཞས་དེ་གོ་མྱོང་མེད་ན་ཐེངས་གཅིག་ངེས་པར་དུ་ཉོན་དང་། ང་ནི་དེ་གོ་དུས་ཧ་ཧ་ཟེར་ནས་གྲོད་ཁོག་ན་ནར་གྱོད་ཤོར་སོང་། བོད་སྐད་གོ་མཁན་བོད་མི་ཞིག་ལ་སྐྱག་པ་ཟོ་ཟེར་ན་མི་དེ་ངེས་པར་དུ་དགའ་ཡི་མ་རེད་ལ། ཁོང་ཁྲོ་དྲག་པོ་ལངས་ནས་ཕར་དེ་ལས་རྩུབ་པའི་ཚིག་རྙང་མ་བཟློག་ཞེས་ལབ་སྲིད། བྱས་ཙང་སྐྱག་པ་ཟོ་ཟེར་བའི་ཐ་སྙད་དེ་བེད་སྤྱོད་མ་བྱས་གོང་བསམ་བློ་ཡག་པོ་གཏོང་དགོས། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།